འཛམ་གླིང་གི་ནང་ལ་གྲུ་གཟིངས་ཀྱི་མཚོ་ལམ་བྲེལ་ཟིང་ཆེ་ཤོས་འདི་བརྒྱུད་ནས་ཉིན་ལྟར་ཡུལ་གྱར་བ་བརྒྱ་ཕྲག་འགའ་ཞིག་གིས་དབྱིན་ཡུལ་གྱི་ནང་ལ་སྐྱབས་བཅོལ་ཞུ་རྒྱུའི་དོན་དུ་ཀོ་གྲུ་ཆུང་ཆུང་འདྲ་མིན་གྱི་ནང་ལ་ཞུགས་ནས་ཧྥ་རན་སི་བརྒྱུད་ནས་དབྱིན་ཡུལ་གྱི་མཚོ་ཁར་འབྱོར་བཞིན་པ་རེད། ཡུལ་གྱར་བའི་མི་ཚོགས་འདི་ཉེ་ཆར་ཟླ་བ་སྔོན་མའི་ནང་ལ་དབྱིན་ཇིའི་མཚོ་ལམ་བརྒལ་ནས་དབྱིན་ཇིའི་མཚོ་ཁར་འབྱོར་བཞིན་པའི་བརྙན་པར་དེ་ཡིན་པ་དང་། གསར་འགོད་པས། Where are you from? ཁོང་ཚོ་ཕ་ཡུལ་གང་ནས་ཡོང་ཞེས་དྲིས་པའི་སྐབས་དེར། ཁོང་ཚོས་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཌན་ནས་ཡིན་ཞེས་དང་། ཁོང་ཚོ་འགྲུལ་བཞུད་ཀྱི་སྐབས་སུ་ཀོ་གྲུའི་འཕྲུལ་ཆས་ལ་སྐྱོན་ཤོར་བ་དང་ཁོང་ཚོར་འཐུང་ཆུ་མེད་པ་སོགས་ཀྱི་དཀའ་ངལ་འཕྲད་ཚུལ་བཤད་ཡོད་པ་རེད། ཨ་ཧྥེ་རི་ཁ་དང་དཀྱིལ་ཤར་མངའ་ཁུལ་དེ་བཞིན་ལྷོ་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་འདྲ་མིན་མང་པོ་ཞིག་ནས་ཡོང་མཁན་ཡུལ་གྱར་བ་འདི་དག་མང་ཆེ་བ་ནི། སོ་སོའི་ཕ་ཡུལ་གྱི་ནང་ལ་དམག་འཁྲུག་དང་དབུལ་ཕོངས་ཀྱི་དཀའ་ངལ་ལ་བརྟེན་ནས་སྐྱབས་བཅོལ་དུ་ཡོང་གི་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཉི་མ་གཅིག་གི་ནང་ལ་ཡུལ་གྱར་བ་430་ལྷག་ཙམ་ཞིག་དབྱིན་ཇིའི་མཚོ་ཁར་འབྱོར་ཡོད་པ་རེད། འདི་ལོ་2021་གི་ནང་ལ་ད་བར་ཡུལ་གྱར་བ་ཁྱོན་བསྡོམས་མི་གྲངས་8500་ལྷག་ཙམ་ཞིག་འབྱོར་བ་འདི་ནི་ཕྱི་ལོ་2020་ཐམ་པའི་ལོ་འཁོར་གྱི་ནང་ལ་གྲངས་འབོར་ལས་མཐོ་བ་ཞིག་ཡིན་པ་རེད། ཉེ་ཆར་དབྱིན་ཇིའི་ནང་སྲིད་བློན་ཆེན་གྱིས་དབྱིན་ཇི་གཞུང་གིས་ཕྱི་མི་ཡུལ་གྱར་བ་དེ་དག་འགོག་ཐབས་གནང་གི་ཡིན་ཞེས་གསུངས་ཡོད་པ་རེད། དབྱིན་ཇིའི་ནང་སྲིད་དྲུང་ཆེ་པྲི་ཏི་པ་ཊེལ་གྱིས་གསུངས་དོན། What we're seeing right now དེང་སང་མི་ཚོགས་སྐྱེལ་འདྲེན་གྱི་ནག་ཚོང་བྱེད་མཁན་ཁྲིམས་འགལ་རུ་ཚོགས་དེ་དག་གིས་དབྱིན་ཇིའི་སྐྱབས་བཅོལ་བར་རོགས་སྐྱོབ་ཀྱི་ལམ་སྲོལ་དེ་བེད་སྤྱོད་ལོག་པ་བྱས་ནས་དཔལ་འབྱོར་གྱི་རེ་འདུན་ལ་བརྟེན་ནས་ཡོང་མཁན་དེ་དག་ཁྲིམས་འགལ་གྱི་ཐོག་ནས་དབྱིན་ཡུལ་གྱི་ནང་ལ་ཁྲིད་ཡོང་གི་ཡོད་རེད། Illegally. དེང་སྐབས་ཡུལ་གྱར་དུ་ཡོང་མཁན་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས་དབྱིན་ཇིའི་རྒྱལ་ཁང་གི་ཉེན་སྐྱོབ་ལས་ཁང་གིས། མཚོ་ཐོག་ཏུ་ཡུལ་གྱར་བར་རོགས་སྐྱོབ་ལས་དོན་ཁག་གི་ཐོག་ལ་དཀའ་རྙོག་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ཕྱོགས་འགའ་ཞིག་གིས་དབྱིན་ཇི་རྒྱལ་ཁང་གི་ཉེན་སྐྱོབ་ལྟེ་གནས་ཁང་གིས་ཡུལ་གྱར་བ་ལ་རོགས་སྐྱོབ་ཀྱི་ལས་དོན་གནང་ཕྱོགས་འདི་ལ་སྐྱོན་བརྗོད་གནང་གི་ཡོད་ཀྱང་། ཉེན་སྐྱོབ་ཐེབས་རྩ་ཁང་གིས་ཡུལ་གྱར་བ་འདི་དག་སུ་ཡིན་མིན་དབྱེ་འབྱེད་མེད་པར་དཀའ་སྡུག་འཕྲད་མཁན་ཚང་མ་ལ་ང་ཚོས་རོགས་སྐྱོབ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དབྱིན་ཇིའི་མཚོ་ལམ་མངའ་ཁུལ་འདི་ཡོངས་ཀྱི་ནང་ལ་ཡུལ་གྱར་དུ་ཡོང་མཁན་ཚོ་ལ་རོགས་རམ་གནང་མཁན་ཁེན་ཊི་སྐྱབས་བཅོལ་བའི་ལས་དོན་དྲ་བའི་ལས་བྱེད་བྷི་རི་ཇེཊ་ཆེབ་མན་གྱིས་གསུངས་དོན། It flies in the face of international law. You know, the Geneva Convention states that people རྒྱལ་ཚོགས་ཀྱི་ཇི་ནི་ཝའི་མཐུན་གྲོས་ཀྱི་ནང་ལ་མི་སུ་ཞིག་གིས་རང་གི་འདོད་མོས་ཀྱི་རྒྱལ་ཁབ་ཞིག་གི་ནང་ལ་སྐྱབས་བཅོལ་ཞུ་རྒྱུའི་ཐོབ་ཐང་ཡོད་པ་དེ་གསལ་པོ་འཁོད་ཡོད་ཙང་། ཡུལ་གྱར་བ་འགོག་ཐབས་འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཕྱོགས་འགལ་རེད། དབྱིན་ཇི་གཞུང་གིས་ཕྱི་མི་ཡུལ་གྱར་བ་འདི་དག་ལ་དགའ་བསུ་མེད་པའི་རྣམ་འགྱུར་ཞིག་སྟོན་ཐབས་གནང་གི་ཡོད་ཀྱང་། དེ་ཡིས་ཡུལ་གྱར་དུ་ཡོང་མཁན་བཀག་ཐུབ་ཀྱི་མ་རེད། Fact is that that's not gonna stop people from coming. ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་དབྱིན་ཇིའི་གྲོས་ཚོགས་འཐུས་མི་ལྷན་ཚོགས་ཤིག་གིས་དབྱིན་ཇིའི་ཌོ་ཝར་ས་གནས་ཀྱི་གྲུ་ཁ་དེ་ལ་སྐྱབས་བཅོལ་བའི་ཕྲུ་གུ་རྣམས་སྣེ་ལེན་ཁང་གི་ཞྭ་ལའི་ཐོག་ལ་ཉལ་བ་སོགས་ཡུལ་གྱར་གསར་འབྱོར་བ་འདི་དག་ལ་མཐུན་རྐྱེན་གནས་སྟངས་སྐྱོ་བོ་ཡོད་པ་འདི་ལ་སྐྱོན་བརྗོད་གནང་ཡོད་པ་རེད། འོན་ཀྱང་ས་གནས་ཁེན་ཊི་གཞུང་གིས་ཡུལ་གྱར་དུ་ཡོང་མཁན་དེང་སྐབས་ཉིན་རེ་བཞིན་དུ་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་དབྱིན་ཇི་གཞུང་གིས་ཧྥ་རན་སི་གིས་ཡུལ་དེའི་བྱང་ཕྱོགས་མཚོ་ཁ་རྒྱུད་དུ་ཡུལ་གྱར་བ་སྔོན་འགོག་དང་ལྟ་སྲུང་གི་ལས་དོན་གྱི་འགྲོ་གྲོན་གྱི་ཆེད་དུ་ཨ་སྒོར་ས་ཡ་75་གནང་ཡོད་པ་དང་། དེའི་སྔོན་དུ་སྔ་ལོ་ཨ་སྒོར་ས་ཡ་39་གནང་ཡོད་པ་རེད།